དེ་རིང་བོད་ཟླ་9་པའི་གནམ་གང་། དེ་ནས་གནམ་གང་པོ་མདུན་ལ་བསུས་ཏེ། སྤྱོད་འཇུག་གི་མདང་ངི་ཚིག་གི་མཚམས་པོ་ནས་འགྲེལ་བཤད་ཞུ་བྱ་ཡིན། དེ་ནས་དཔེ་ཆ་ཁོ་རང་གཟིགས་པ་ཡིན་ན། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པ་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་སྒོམ་ཕྱིར་ངས་འདི་བརྩམས། ཟེར་དེ་ནས་ཚིག་མ་བྱིན་རླབས་ཅན་གྱི་གསུང་བ་མཛད་དེ་ནོག། ཡིན་ནའང་ཚིག་ད་དཔེར་ན། ད་དོན་དག་ཆེན་མོ་གསུམ་བསྟན་འདུག་ག་ལ། དང་པོ་ལ་ཁེངས་སྐྱུང་པ་ཟེར་མཁན་པོ། གཉིས་པ་ལ་དཔེ་ཆ་བཅས་རྩོམ་པའི་ཟེར་རྩོམ་པའི་རྒྱུ་མཚན། གསུམ་པ་ལ་དེ་ནི་གཞན་གྱི་དོན་གཙོ་ཟེར་མཁན་པོ་དེ་ནི་བསྟན་ནས་མཛད་དེ་ནོག་ག་ལ། ད་དང་པོ་ཁེངས་སྐྱུང་པ་ཟེར་ན་ཅི་ཟེར་ནོག་ཞུས་པ་ཡིན་ན། ང་དང་ད་སྐད་ཕལ་པའི་ནས་ཞུས་བཏང་པ་ཡིན་ན། སྤྱིར་བཏང་མཁས་པ་དང་གྲུབ་པ་ཀུན་ལ་ཡོན་ཏན་ཡང་ན་ཐུགས་ཡོན་ཏན་རྒྱ་མཚོ་ཙོགས་ཤིག་དེ་ནི་ཆེན་མོ་ཡོད་ཀྱག་ག་ལ། ཡིན་ན་ཡང་། དེ་ཡོན་ཏན་པོ་ཁྱེར་རེ་གཞན་པ་ལ་དེ་ནི་བསྟན་པ་ཡིན་ན། ད་སོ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 ་དེ་ནི་ཅིག་མ་མཛེས་མཁན་ཙོགས་ཤིག་ཆ་ཆ་ཞིག་ཡོད་དེ་ནོག་པ། དེ་པའི་ཡོན་ཏན་པོ་བ་ཅས་པོ་ལ་དེ་ནི་ཁེངས་སྐྱུང་པ་ཞུས་ཏེ་ནོག་ག་ལ། ཡོན་ཏན་བ་སི་བོར་ཅས་པོ་ལ། མི་གཞན་པ་ཡོད་མདོག་དང་མི་ཅོས་པོ་ལ་ཁེངས་སྐྱུང་པ། ད་ལྟོས་ཀ་བ་བསྟན་ནས་ནོག་ཞུ་མཉམ་པོ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པ་བདག་ལ་ཡོད་མིན་ཏེ་ཟེར་མཁན་པའི་ཚིག་གཉིས་པའི་ཁེངས་སྐྱུང་པ་བསྟན་ནས་མཛད་དེ་ནོག། ག་ཟུག་ནོག་ཞུ་མཉམ་པོ། མདང་ང་དང་སློབ་དཔོན་ཞི་བ་ལྷས་ད་སྤྱོད་འཇུག་གི་དཔེ་ཆ་རྩོམ་མེད་ཞུ་ཅེས་པོ་ལ། དེ་ནི་ལྟོ་རྩོམ་ཅེས་པོ་དེ་ནི་ང་རང་གིས་བཅོས་བཏང་སེ་མན། སངས་རྒྱས་བཅོམ་ལྡན་འདས་གསུང་མཁན་པོ་གསུངས་སེ་ཡིན་ཞུས་ཏེ་ནོག་པ། ལུང་བཞིན་མདོར་བསྡུས་ན་ནི་བརྗོད་པར་བྱ་ཞུས་ཏེ་ནོག་པ། འོ་ན་སངས་རྒྱས་བཅོམ་ལྡན་འདས་གསུང་མཁན་པོ་གསུངས་པ་ཡིན་ན་ཉེ་རང་གིས་དཔེ་ཆ་རྩོམ་དགོས་ཤེས་འདུག་མི་འདུག། དོ་སངས་རྒྱས་སྐུ་རིའི་དཔེ་ཆ་ན་ཡོད་དེ་ནོག་པ་ཟེར་ནོག་པ། དེ་ཙོགས་ཀྱི་དྲི་བ་ལེབ་ཆ་ཅན་གྱིས་གསུངས་པ་ཟེར་ནི་དེ་དྲི་བའི་ལན་ཙོགས་པོ་ལ། དེ་ནི་བདེན་པའི་ར་ནོག་ཟེར་ནོག་ག་ལ། བདེན་པའི་ར་ནོག། སྔོན་སངས་རྒྱས་བཅོམ་ལྡན་འདས་མ་གསུངས་མཁན། སྔོན་དེ་ནི་རྒྱ་གར་རི་རྒྱན་དྲུག་མཆོག་གཉིས་ཟེར་མ་གསུངས་མཁན་ནི། དེ་ནི་དེ་ཟུག་གི་དེ་ནི་གསུང་གྱིས་ཅང་ང་ཞེས་ད་ཞུ་ཆ་མེད་ཟེར་མཁན་པོ་ལ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། ཡིན་ད་ཡིན་དེ་ན་ཙོགས་སྔོན་སངས་རྒྱས་བཅོམ་ལྡན་འདས་དང་རྒྱ་གར་རི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17་ལ་སོགས་པའི་མཁས་པ་ཀུན་ནས། རྣམ་དབྱེ་ཚིག་ཕྲད་དང་བཅས་པ་ལ་དབང་འབྱོར་བའི་དེ་ནི་དེ་ཟུག་གི་སྡེབ་སྦྱོར། ཨ་ལ། རྩོམ་ཡིག་ནི་ང་ཅང་ཞུ་ཆ་མེད། སྔོན་དེ་ནི་རྒྱ་གར་རི་རྒྱན་དྲུག་མཆོག་གཉིས་དང་སངས་རྒྱས་མ་གསུངས་མཁན་ནི་གཞུང་ལ། ཨ་ལ་ཡང་ན་གཞུང་ལ་མཁས་པ། གཞུང་རྩོམ་ཡིག་ལ་དེ་ཟུག་ག་མཁས་པ་ནི་བདག་མན་ཟེར་མཁན་པོ། སྡེབ་སྦྱོར་མཁས་པ་བདག་ལ་ཡོད་མིན་ཏེ་ཞུས་ཏེ་ནོག་ག་ལ། ལྟོ་གསུངས་པ་ཟེར་ནི་སྔོན་དེ་ནི་སངས་རྒྱས་བཅོམ་ལྡན་འདས་མ་གསུངས་མཁན་ནི་དཔེ་ཆ་རྩོམ་ཡིག་ཉན་ཉིན་འགྲོ་མཁན། རྩོམ་ཡིག་དེ་ནི་གོ་ཉིན་འགྲོ་མཁན་ཀུན་ལ་ནི་ཕན་ཆ་ཞིག་བསམ་པའང་མེད་ཞུ་ཅེས་པོ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད་ཞུས་ཏེ་ནོག་ག་ལ། ད་འདི་ག་ནི་ཅི་ནོག་ཞུ་མཉམ་པོ་ཤུགས་ལ་ཅི་ནོག་ཟེར་ན་གཞན་གྱི་དོན་པོ་གཙོ་བོ་ཡིན་ནོག་ཟེར་མཁན་པོ་བསྟན་ནས་མཛད་དེ་ནོག་པ། ཅི་གོ་ནོག་ཞུ་མཉམ་པོ་ནང་བསྟན་ནི་ཆོས་ཡང་ན་དེ་ནི་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་པོ་སངས་རྒྱས་བཅོམ་ལྡན་འདས་གསུང་མཁན་ཅིག་རྒྱ་གར་རྒྱན་དྲུག་མཆོག་གཉིས་གསུང་མཁན་ཅིག་མེད་པ་ཡིན་ན་ནི་དེ་ནི་སངས་རྒྱས་ཀྱི་ཆོས་ཁོ་རང་ཆགས་མ་ནོག་ག་ལ། སངས་རྒྱས་ཆོས་ཟེར་མཁན་པོ་སངས་རྒྱས་བཅོམ་ལྡན་འདས་གསུང་མཁན་ནི་ཆོས་ཟེར་བ་ཡིན་ན་སངས་རྒྱས་ཟེར་དེ་ནི་ཆོས་གསུངས་སོ་ནོག། སངས་རྒྱས་བཅོམ་ལྡན་འདས་མ་གསུངས་པ་ཡིན་ན་སངས་རྒྱས་ཀྱི་ཆོས་མ་ཆགས་ནོག་ག་ལ། དོ་གསུངས་པ་ཟེར་ནི་ནང་པ་སངས་རྒྱས་པའི་དེ་ནི་དཔེ་ཆ་ག་ཟུག་ཅིག་རྩོམ་ཡིག་རྩོམ་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་གསུང་མཁན་པོ་ཁྱེར་རེ་གསུང་ཆ་ནོག། སངས་རྒྱས་བཅོམ་ལྡན་འདས་དེ་ནི་མ་གསུང་མཁན་ཅིག་གསུངས་པ་ཡིན་ན་དེ་དེ་ནི་གཞན་པ་ལ་ཕན་ཐོགས་ཡོད་མ་ནོག། དོ་གསུངས་པ་ཟེར་ནི། ད་ཕན་ཐོགས་ཡོང་ན་ག་ཡོང་ནོག་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུང་མཁན་ནི་གསུང་པོ་དེ་ནི་ཞུས་པ་ཡིན་ན་ཕན་ཐོགས་ཡོང་ནོག་ཞུ་ཅེས་པོ་དེ་ནི་གཞན་དོན་གཙོ་བོ་བསྟན་ནོག་ག་ལ། དོ་གསུངས་པ་ཟེར་ནི་མ་ཟད་དེ་ནི་ཅི་ནོག་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུང་པོ་ཁྱེར་རེ་ཅི་ཕན་ནོག་ཟེར་ན་རང་གི་ཡིད་ལ་སྒོམ་ཕྱིར་གསུངས་པ་ཟེར་ཏེ་ནོག་པ་ལ། སོ་སོས་དེ་ནི་སངས་རྒྱས་བཅོམ་ལྡན་འདས་གསུང་པོ་ཁྱེར་རེ་རང་རང་སོ་སོའི་སེམས་ལ་སྒོམ་ཅེས་སི་ཕན་ཡིན་ནོག། མ་ཟད་སྤྱོད་འཇུག་གི་དཔེ་ཆ་ཁྱེར་རེ་སྤྱོད་པ་ཟེར་མཁན་པོ་རང་རང་སོ་སོའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཅེས་སི་ཕན་ཡིན་ནོག། དོ་གསུངས་པ་ཟེར་ནི་ད་རང་རང་སོ་སོའི་སྤྱོད་པ་ལ་འཇུག་ཅེས། དེ་ན་ཙོགས་སངས་རྒྱས་བཅོམ་ལྡན་འདས་གསུང་པོ་ཁྱེར་རེ། ད་འཆད་པ་དང་རྩོད་པ་དང་རྩོམ་པ་ཡིན་ན་ཅི་ནོག་ཞུ་མཉམ་པོ། དེ་ནི་ད་ལམ་བསླབ་པ་གསུམ་པོ་ཁྱེར་རེ་མཐར་ཕྱིན་ཏེ་ཡོང་པ་ཟེར་ནི་རང་གི་ཡིད་ལ་སྒོམ་ཅེས་སི་ཕན་ངས་དཔེ་ཆ་འདི་རྩོམ་མེད་ཟེར་རེ་ད། སྤྱོད་འཇུག་རྩོམ་པའི་རྒྱུ་མཚན་པོ་གསུངས་པ་ཟེར་ཏེ་ནོག་ག་ལ།